ཁ་སང་རང་ང་ཚོ་འདི་ད་ལྷ་ཁང་དེ་ཁ་སང་སྒོ་འབྱེད་བྱས་རབ་གནས་བྱས་བྱས་ཁ་སང་ཕ་གིར་ཕྱིན་བྱས་ང་ཕ་གིར་ད་ཁོ་རང་ཚོར་ངས་ཞུ་རྒྱུ་བྱུང་། ད་ལྷ་ཁང་འདི་ཅིག་ཕྱག་མཆོད་འབུལ་བྱེད་ས་རུ་ཅིག་ད་ཅིག་མི་མང་ཚོ་ཅིག་ཡོང་དུས་དུས་ལ་ཡོང་བྱས་སྨོན་ལམ་རྒྱབ་བསྡད་ས་བཟོ་འདྲ། ཡང་ཅིག་དུས་དུས་ལ་ཅིག་མ་ཎི་བསག་ཡག་བཟོ་འདྲ་ཅིག་སྒྲོལ་མ་བསག་ཡག་བཟོ་འདྲ། འདི་འདྲས་ཅིག་མེན་པ་བྱས་བྱས། ཕ་གིའི་ལྷ་ཁང་འདི་ཤེས་ཡོན་གྱི་བསྟི་གནས་ཅིག་ད་བཟོ་ཐུབ་པ་ཅིག་བྱེད་དགོས་ད། ཨ་ནི་རིམ་པས་ཀྱིས་ཅིག་འདིའི་ནང་ལ་ཡ་ཅིག་ནང་པ་ཙམ་མ་ཡིན་མཁན་ནང་པ་ཙམ་མ་ཡིན་པ་ཅིག་ཆོས་ལུགས་གཞན་དག་གི་མི་ཡ་ཅིག་འདིའི་ནང་ལ་ཡ་ཅིག་སློབ་སྦྱོང་བྱེད་ཡག་གི་གང་ལྟར་བོད་ཀྱི་སློབ་སྦྱོང་བྱེད་ཡག་ཡོད་བསྡད་པ་ཅིག་ཆོས་ལ་དད་པ་མེད་མཁན་འདི་ནང་ལ་ཡོང་ནས་སློབ་སྦྱོང་བྱེད་ཡག་ཡོད་བསྡད་པ་ཅིག་ད་འདིའི་གཙོ་བོར་འདི་ག་རེ་ཟེར་ན། མིའི་ཅིག་ད་སངས་རྒྱས་པའི་གཞུང་གི་ནང་ལ་གསུངས་བཞག་པའི་ཅིག་སེམས་ཁམས་རིག་པ། བསམ་བློའི་སྐོར་དེ་ཡིན་ཏེ། ད་མངོན་པ་གོང་འོག་གཞུང་ནང་ལ་བསམ་བློའི་འགྲོ་སྟངས་མང་པོ་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་དབུ་མའི་གཞུང་འདི་འདྲ་ནས་ད་ཅིག་གཞི་དངོས་པོའི་གནས་ཚུལ་གྱི་རྣམ་གཞག་ད་འགྲེལ་བཤད་རྒྱག་བཞིན་པ་དེ་ཚོའི་གྲས་དེ། ཁ་སང་ངས་རོབ་ཁ་སང་ཞིག་ལབ་ཡིན་བསམ་དྲན་བྱུང་། ང་ཚོ་དེང་སང་ཡིན་ནི་ཅིག་ཚན་རིག་པའི་ནང་ལ་ཅིག་ད་ཅིག་ཕི་སིག་སི་ནང་ལ་ཡ་ཀོན་ཊམ་ཕི་སིག་སི་བྱས་ནི་ཚད་མཐོ་པོ་བཤད་ཡ་ཞིག་འདུག་ག་ད་འདི་གང་ལྟར་ངོ་བོ་ཉིད་ཀྱིས་གྲུབ་མེད་པ་ཟེར་ཡ་དེ་ངོ་བོ་ཉིད་ཀྱིས་མ་གྲུབ་པ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་ཟེར་ཡ་དེ་ཏག་ཏག་སླེབས་ཀྱི་ཡོད་རེད། ཕྱི་གཟུགས་ཅན་གྱི་ཆོས་སྒང་ལ་ང་ད་ཀོན་ཊམ་ཕི་སིག་སི་ཟེར་ཡ་དེ་ཁོ་ཏག་ཏག་རེད་ཤག་ད་ནང་ཤེས་པའི་སྐོར་ལ་བསམ་གྱི་གཏོང་མ་རེད་པ། བྱས་ཙང་ད་ཀོན་ཊམ་ཕི་སིག་སི་བཤད་མཁན་ཚོའི་གྲས་ཀྱིས་ཕར་ཡུལ་གྱི་གནས་སྟངས་ལ་ཕར་བཏགས་དོན་རུ་བཙལ་ནས་ཕར་འདུག་བསམ་བློ་བཏང་ཡོང་དུས་ཙང་ནས་ཁ་སྐད་མེད་དུས་ཙང་ནས་ཨ་ནི་གཅིག་གིས་མ་བསྡད་བཟོ་འདྲ་ཅིག་ད་དེ་དབུ་མའི་གཞུང་གི་ནང་ལོགས་ལ་ཡ། བཅོམ་ལྡན་འདས་རང་ཉིད་ཞལ་བཞུགས་པའི་སྐབས་ནས་བྱས་ནས། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་རེད། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པ་རེད། རང་བཞིན་གྱིས་གྲུབ་པས་སྟོང་པ་ཡིན་ཙང་བརྟེན་ནས་བཏགས་པ་རེད། བརྟེན་ནས་འབྱུང་བ་རེད་ཟེར་ནས་དུས་དུས་ནས་གསུངས་འདུག་པ། ད་དེ་ད་ཀོན་ཊམ་ཕི་སིག་སི་གིས་ངོ་བོ་ཉིད་ཀྱིས་མ་གྲུབ་པ་དེ་གང་འཚམ་བཤད་ཐུབ། གཟུགས་ཅན་གཞི་བཞག་ཐོག་ལ་གང་འཚམ་ཞིག་ཡོང་ཐུབ་ཀྱི་རེད། ད་དེ་ཐ་སྙད་ཀྱི་བྱ་བ་བྱེད་མཁན་མིང་རྐྱང་བཏགས་ཡོད་ཟེར་ཡ་དེ་ད་ནང་པའི་གཞུང་ནས་ཕར་ཁ་གསབ་ནས་མ་གཏོགས་མེད་དེ་ངེས་ཅིག་གཞན་ཡུལ་གྱི་ངོས་ནས་ཡོད་དགོས་ཀྱི་རེད། ཡུལ་གྱི་ངོས་ནས་ཡོད་དགོས་ཀྱི་རེད། ཡོད་དགོས་ཀྱི་རེད་ཐག་བཅད་ནས་ཡུལ་གྱི་ངོས་ནས་ག་འདྲ་ཞིག་ཡོད་མེད་བཙལ་ཡོང་དུས་མ་རྙེད་པའི་ཁ་ཐུག་ལ་ད་ག་ཡང་མི་འདུག་བསམ་པ་ཅིག་གིས་ཆད་ལྟའི་བློ་སྐྱེ་ཡག་གི་ཉེན་ཁ་འདུག་ག་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་ད། ས་དེ་འདྲ་ཡིན་དུས་ཙང་ནས་དངོས་གནས་དྲང་གནས་ད་ནང་པའི་ལྟ་གྲུབ་འདི་ཞེ་པོ་ཅིག་འདིར་བཞག་སྟོང་རུང་གོ་ཨ་ནི་སྐད་ཅིག་སྐད་ཅིག་གིས་འཇིག་པའི་བདག་ཉིད་ཀྱི་མི་རྟག་པ་ཕྲ་བའི་མི་རྟག་པ་ཟེར་ཡ་དེ། ད་ཆ་ནང་པའི་ཚད་མའི་གཞུང་ནང་ལ་ཤུགས་ཆེན་པོ་ཡོད་རེད་དེ་རེད། བྱས་ཙང་འོ་ད་དེ་ཚོའི་གྲས་དེ། དངོས་གནས་དྲང་གནས་ད་འཛམ་བུ་གླིང་འདི་སྒང་ལ་ཅིག་རྐུབ་སྟེགས་མཉམ་དུ་བསྒྲིགས་ནས་སྐད་ཆ་བཤད་ཐུབ་ཡ་ཅིག་ད་དཔེར་ན་ང་ཆ་བཞག་ན་སྔས་མ་ད་ལོ་ཕལ་ཆེར་40འི་གོང་ལ་ཡ། ང་ཆུང་ཆུང་སྒང་ནས་ཚན་རིག་ལ་ང་དོ་སྣང་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཨ་ནི་ད་ཚན་རིག་པ་མཉམ་དུ་ལ་ང་ཚོ་གཅིག་གོ་བསྡུར་བགྲོ་གླེང་རེ་བྱེད་ཐུབ་ན་ཡག་པོ་ཡོང་ཨང་བསམ་ནས་ང་དེ་འདྲ་གི་ད་བསམ་བློ་འཁོར་བ་བྱས། དེ་འདྲ་གི་བསམ་བློ་འཁོར་བའི་ཁ་ཐུག་ལ་ཡ། ངས་དེ་འདྲ་ཨ་མི་རི་ཀའི་མི་དེ་འདྲ་ཡོད། ད་ནང་པ་བྱེད་མཁན་དེ་འདྲ་བོད་ཀྱི་ནང་པའི་ཆོས་བྱེད་མཁན་དེ་འདྲ། ཁ་ཤས་ལབ་ཡིན་ངས་དེ། ད་ཚན་རིག་པ་མཉམ་དུ་ང་ཚོ་གོ་བསྡུར་བྱེད་ཡ་ཅིག་ང་དེ་ཅིག་བསམ་བློ་ཤུགས་ཆེན་པོ་ཞིག་འཁོར་གྱི་འདུག་ལབ་དུས། ཁོ་ཚོ་ཁ་ཤས་ཀྱིས་འདི་ཟེར་གི། ཚན་རིག་མཉམ་དུ་ལ་འབྲེལ་བ་བྱེད་རྒྱུ་ཡོད་མ་རེད་ད། ཚན་རིག་ཟེར་ཡ་དེ་ཆོས་དད་ཤེས་མཁན་དེ་རེད། ཚན་རིག་ཟེར་ཡ་དེ་ཆོས་དད་མེད་པ་བཟོ་མཁན་དེ་རེད། ཡག་པོ་ཡོད་མ་རེད། ང་དེ་འདྲ་བཤད་མཁན་བྱུང་། ཨ་ནི་ངས་བསམ་བློ་ཞིག་བཏང་པ་ཡིན། བཅོམ་ལྡན་འདས་རང་གིས་ང་ཚོ་ལེགས་བཤད་སྙིང་པོའི་མགོ་དེ་ལུང་དྲངས་བཞག་པ་དེ་རྗེ་རིན་པོ་ཆེས་ལུང་དྲངས་བཞག་པ་དེ། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་ནི། འོ་ད་ང་ཚོས་ནང་པའི་མི་ནང་པ་སྤྱི་དང་ལྷག་པར་དུ་ཡང་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ཚོས། དཔེར་ན་བཅོམ་ལྡན་འདས་ཀྱི་བཀའ་རེད་ཟེར་ནས་ང་ཚོ་ནམ་སང་ཡིད་ཆེས་བྱེད་ཀྱི་མེད་པ། བཅོམ་ལྡན་འདས་ཀྱི་བཀའ་བྱིན་པ་ཡིན་ནའི་ད་འདི་རྒྱུ་མཚན་ག་འདྲ་འདུག་ག་བརྟག་དཔྱད་བྱས། ཨེ་ནི་སོ་སོའི་ལག་ལེན་གྱི་ཐོག་ནས་ཕན་ཐོགས་ག་རེ་འདུག་ག་ཨེ་ནི་ཚོད་ལྟ་བྱས། ད་དེ་རིགས་པས་དཔྱད་ཡིན་དུས་ཙང་ནས་རིགས་པའི་གནོད་པ་མེད་པ། རིགས་པའི་སྒྲུབ་བྱེད་ཡོད་པ། སོ་སོ་ཉམས་མྱོང་གི་ཐོག་ལ་ཡ་ཚོད་ལྟ་བྱས་ཡིན་དུས་ཙང་ནས་ངོ་ཐོག་ཅིག་སེམས་ལ་ཡ་འགུལ་སྐྱོད་ཐེབས་ཐུབ་མཁན་ཅིག་ཡོང་དུས་ཙང་ནས་ཨོ་ད་འདི་ད་ བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་ད་ཁས་བླངས་ན་འགྲིག་གི་འདུག་དེ་མིན་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་ཡིན་པ་ཡིན་ནའི་རིགས་པས་དཔྱད་ཡོང་དུས་ཙང་ནས། རིགས་པས་གནོད་པ་ཡོད་པ་ཡིན་པ་ཡིན་ན། ད་དེ་བཅོམ་ལྡན་འདས་ཀྱིས་བཀའ་གནང་པ་རེད་དེ། དེ་ང་ཚོས་ཁས་ལེན་བྱས་ན་འགྲིག་གི་མ་རེད་ཟེར་ད་འདུག་སེ་ཡོང་གི་ཡོད། ད་དེ་ནང་པའི་ཆོས་གཅིག་པོ་ལ་ཡོད་རེད་མ་གཏོགས་ཆོས་ལུགས་གཞན་དག་སུ་གཅིག་དེ་འདྲ་མེད་པ་རེད། ཆོས་ལུགས་རང་རང་གི་སྟོན་པ་འདི་གིས་མར་གསུངས་བཞག་པ་དེ་ཁྱེད་རང་ཚོས་ངས་ལབ་བཞག་པ་དེ་ཡིད་ཆེས་བྱ་དགོས་རེད་ཟེར་འདུག་གསུང་གི་འདུག་ག་རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་ངས་ལབ་བཞག་པ་དེ་ཁྱེད་རང་ཚོས་བརྟག་དཔྱད་བྱེད། ངས་ལབ་བཞག་པ་དེ་ལམ་སང་ཡིད་ཆེས་མ་བྱེད་ཟེར་ནས་གསུངས་འདུག་ག་ཙང་ད་དེ་ཚོའི་གྲས་དེ་ད་ཕྱི་ད་དེ་འདྲ་ཡིན་དུས་ཨེ་ནོ་ཚན་རིག་པ་མཉམ་དུ་ལ་ཨེ་ནི་རིམ་པས་རིམ་པས་ཀྱིས་ད་ང་ཚོ་ཐུག་པ་རེད། ད་ནི་ངས་དཔེར་བརྗོད་ཞིག་རྒྱབ་ཀྱི། ཕལ་ཆེར་80འི་ནང་དུ་བ་རེད། 80 89ཡིན་ན། བྱས་ནས། དེའི་ལོ་དེ་ཡང་ང་ཚོ་ཨ་མི་རི་ཀ་དེ་ཀ་ལི་ཧྥོར་ནི་ཡའི་ས་ཆ་ཞིག་རེད། དེ་ཡང་ང་ཚོ་ཚན་རིག་ཚོགས་འདུ་ཞིག་ཚོགས་བྱས། དེའི་ནང་ལ་ཡ་ཨ་ནི་ཚོགས་ཞུགས་བྱེད་མཁན་ཨ་ཅག་ལགས་ཤིག་འདུག་ཚན་རིག་པ་སྐད་གྲགས་ཆེན་པོ་ཞིག་རེད་ས། ཨ་ནི་ང་ཚོ་སྒོར་སྒོར་ཞིག་བསྡད་དུས་ཨ་ཅག་ལགས་མདུན་དེ་བསྡད། ཨ་ནི་ཡང་ཁོ་ཚོ་ཚན་རིག་པ་དེ་སྔ་ནས་ང་ཚོ་ངོ་ཤེས་པའི་ཁོ་ཚོ་ཁ་ཤས་དེ་མཉམ་དུ་ཡོད་རེད། ཨ་ནི་ཨ་ཅག་ལགས་དེ་དང་པོ་རེད། དེ་སྔ་ང་ཚོ་ཐུག་མྱོང་ཡོད་མ་རེད། ཨ་ནི་ང་ཚོ་འདུག་བསྡད་དུས་ཙ་ནས་ཨ་ཅག་ལགས་ཀྱི་རྣམ་འགྱུར་དེ། ཨ་ནི་ང་ཚོ་ནི་ཚན་རིག་པ་རེད། ཨ་ནི་ཁ་གཏད་དེ་ནི་ཏཱ་ལའི་བླ་མ་ནང་པའི་ཆོས་པ་ཅིག་རེད། ང་ཚོ་ག་རེ་གོ་བསྡུར་བྱ་དགོས་རེད་ཟེར་སོབ་ཅིག་རྣམ་འགྱུར་དེ་ལ། ཡ། ང་ཚོ་ག་རེ་བྱེད་དགོས་རེད་ཟེར་སོབ་ཅིག་རྣམ་འགྱུར་དེ་འདྲ་ཞིག་འདུག་ཨ་ཅག་ལགས་དེ། དེ་ནས་མ་ང་ཚོ་ནམ་རྒྱུན་ཚན་རིག་པ་མཉམ་དུ་ཐུག་ནས་སྐད་བཤད་དུས་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་སྐད་ཆ་གང་བཤད་ཀྱི་ཡོད་མ་རེད། ཁ་ཐུག་ཁ་ཐུག་ཅིག་སེམས་ཁམས་རིག་པའི་སྐོར་དེ་ཅིག་བཤད་ཡོང་གི་ཡོད་རེད། ཨ་ནི་རྟེན་འབྱུང་གི་ལྟ་གྲུབ་དེ་ཚོ་བཤད་ཡོང་གི་ཡོད་རེད། དེ་ཚོ་གོ་བསྡུར་བྱེད་དགོས་རེད། ས་ཡིན་དེ་འདྲ་མ་གོ་བསྡུར་ཞིག་མ་འགོ་ཚུགས་ཡོང་དུས། ཨ་ནི་ཨ་ཅག་ལགས་ཀྱིས་ཨ་ནི་ཁྱེད་རང་ཚོས་ཨ་ནི་འཇིག་རྟེན་བཀོད་པ་པོ་འདོད་ཀྱི་མ་རེད་པས། འདོད་ཀྱི་མ་རེད་ཅེས། ཨ་ནི་ཕུང་པོ་ལས་དོན་གཞན་པའི་བདག་འདོད་ཀྱི་མ་རེད་པས། སོལ་ཟེར་དེ་འདི་དབང་ས་འདོད་ཀྱི་མ་རེད་ཅེས། ཨ་ཅག་ལགས་དེ་གིས་ལམ་སང་རྣམ་འགྱུར་འགྱུར་བྱས། ཨོ་ད་ཁྱེད་རང་ཚོའི་ཆོས་དེ་ཁྱད་མཚར་ཞེ་པོ་ཞིག་འདུག་བྱས་ནས་ཨ་ནི་གཞི་ནས་དོ་སྣང་རུ་སླེབས་བྱས། ཨ་ནི་ཨོ་ད་ཨ་ནི་ང་ཚོ་དེ་ག་ཚོད་བོད་ཀྱི་ཚོགས་འདུའི་བར་ཅིག་ཇ་བཏུང་བྱས་པའི་ཁ་ཐུག་ལས་ཨ་ཅག་ལགས་དེ་གིས་དེ་དུས་ད་ང་ཚོ་ཁོ་ཚོ་ང་རང་ག་ཚོད་ད་ཐུབ་བསྟན་སྦྱིན་པ་དང་ཁོ་ཚོའི་གྲས་ད་ཡོད་རེད་པ། ད་དེ་བྱས་ཙང་ཁོ་ཚོ་སྐད་ཆ་དྲིས་ནས་ད། དོན་དག་འདིའི་སྐོར་ལ་ཁྱེད་རང་ཚོ་ནང་པས་འགྲེལ་བཤད་ག་འདྲ་ཞིག་རྒྱག་གི་རེད། དོན་དག་འདིའི་སྐོར་ལ་ནང་པས་འགྲེལ་བཤད་ག་འདྲ་ཞིག་རྒྱག་གི་རེད་ཟེར་ནས་ཞེ་པོ་ཅིག་གིས་ད་དོ་སྣང་བྱེད་ཡག་ཅིག་ཆགས་སོང་། ས་དེ་འདྲ་ཡིན་དུས། ཡང་ཚར་གཅིག་ཨོ་སི་ཀྲེ་ལི་ཡ་ལ་ཡང་ང་ཚོ་ཚོགས་འདུ་འདི་ཚོགས་བྱས། དེ་ནང་ལ་ཡང་མི་ཚན་རིག་པ་གཅིག་དེ་གཅིག་འདུག་མི་རང་ངོ་སྤྲོད་བྱེད་པའི་ཁ་ཐུག་དེ་ཚན་རིག་ལ་དགག་པ་རྒྱག་མཁན་བྱུང་ན་དེ་དཔེ་གདོང་ལེན་བྱེད་མཁན་ཞིག་ཡིན་ས། ག་ཚོད་ཚན་རིག་ལ་དགག་པ་རྒྱག་གི་མེད་པ། ཁོ་རའི་སྣང་བར་དེ་ད་ནང་པ་ཅིག་ཐུག་དུས་ཙ་ནས་ད་ཚན་རིག་ལ་ཡ་ཕལ་ཆེར་རྙོག་དྲ་བཤད་གི་རེད་བསམ་དྲན་མེད་འགྲོ། ཁོ་དེ་ལ་ཟ་ད་གདོང་ནག་པོ་བྱས་བྱས་པས། ཚན་རིག་ལ་དགག་པ་རྒྱག་མཁན་བྱུང་བ་ཡིན་ན་འདི་ངས་གདོང་ལེན་བྱེད་ཀྱི་རེད། འདི་ངའི་ལས་འགན་རེད་ཟེར་ཅིག་ས་དེ་འདྲ་ཡིན་དུས་ཚན་རིག་པ་མཉམ་དུ་ལ་ཡ་ད་འགྲོ་ཐུབ་མཁན་དེ་ཕལ་ཆེར་ད་མུ་སྟེགས་པའི་གཞུང་ཡག་པོ་སྦྱངས་ཡོད་ན་ཕལ་ཆེར་ཁ་ཤས་ཡོད་རེད། རེད་མ་གཏོགས་གཞན་དེར་གེ་ས་ད་ཅིག་ལྟ་གྲུབ་པའི་སྲོལ་པ་ཡོད་བསྡད་པའི་ནང་ལ་ཕལ་ཆེར་སྤྱིར་ནང་པ་དེའི་ནང་ནས་བོད་ཀྱི་ནང་པ་གཅིག་པོ་རེད་མ་གཏོགས་གཞན་སུ་གཅིག་ཡོད་མ་རེད། ས་དེ་འདྲ་ཡིན་དུས་འོ་ད་འདས་པའི་ལོ་30འི་ནང་ལོགས་ལ་ཡ་ཚན་རིག་པ་མཉམ་དུ་ཐུག་ནས་ང་ཚོ་གོ་བསྡུར་བྱས་གོ་བསྡུར་བྱས་དུས་ཙ་ནས་སྔས་མ་ད་ཕྱི་ལོ་1960འི་ནང་དུ་བ་ལྷ་སའི་ད་རང་སྐྱོང་ལྗོངས་ཀྱི་དྲིལ་བསྒྲགས་ཡིག་ཆ་ཞིག་ཡོད་རེད། ངས་མཐོང་མྱོང་དེ། 60ནང་དུ་བ་རེད། འགོ་སྟོད་འགོ་སྟོད་དུ་བ་རེད། དེ་ནི་ཨེ་ནི་བོད་ཀྱི་ཨེ་ནི་ཆོས་དད་དེ་རྨོངས་དད་ཞེ་པོ་ཅིག་རེད། ཨེ་ནི་རྨོངས་དད་དེ་མེད་པ་བཟོ་ཡ་འབད་རྩོལ་གྱི་བྱེད་དགོས་མ་རེད། ཚན་རིག་དང་འབྲེལ་བའི་ཤེས་ཡོན་ཡར་རྒྱས་ཕྱིན་པ་ཡིན་ན་རྨོངས་དད་རང་བཞིན་མེད་པ་ཆགས་ཀྱི་རེད། དེ་འདྲ་བྲིས་འདུག་ག་ཡིག་ཆ་དེ་ནང་ལོགས་ལ། ད་ངོ་ཐོག་ག་རེ་བྱུང་བ་རེད་ཟེར་ན། ང་ཚོ་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱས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 ་ནས། འབྲེལ་བ་བྱས་པའི་མཐའ་མ་དེ། ང་ཚོའི་རྨོངས་དད་ཆུང་འགྲོ་གི་མི་འདུག་ད་རྨོངས་དད་ཤུགས་ཆེ་རུ་འགྲོ་གི། རྨོངས་དད་བརྟན་པོ་འགྲོ་གི། ཚན་རིག་པ་མཉམ་དུ་སྐད་བཤད་ཐུག་ཡོང་དུས། ཚན་རིག་པ་མང་པོ་ཞིག་གིས་ ད་ང་ཚོའི་རྨོངས་དད་འདི་ངོ་མཚར་ཆེན་པོ་ཞེ་པོ་ཞིག་འདུག་ཟེར་ཚུར་དགའ་པོ་བྱེད་ཀྱི་འདུག་ཤེས་སོང་ཨ། ད་ཚན་རིག་པ་དཔེ་དེ་དངོས་གནས་ཅིག་འཛམ་བུ་གླིང་ལ་སྐད་གྲགས་ཡོད་པའི་ཚན་རིག་པ་དེ་འདྲ་རེད། བྱས་ནས་ཁོ་ཚོ་ཞེ་དྲག་དགའ་པོ་བྱེད་ཀྱི། དངོས་གནས་དྲང་གནས་ཀྱི་ད་ནང་པའི་གཞུང་གི་ནང་ནས་ཅིག་བློ་ཡི་འགྲོ་སྟངས། ཨ་ནི་ཅིག་བློ་ལ་སྦྱོང་བརྡར་ག་འདྲ་སྤྲད་ཀྱི་ཡོད་པ་དེའི་དེ་ཅིག་ནང་པའི་གཞུང་ནས་གསུངས་བཞག་པ་དེ་ད་ཞེ་པོ་ཅིག་དེ་རེད་ཤག་ཕན་ཐོགས་ཆེན་པོ་ཞེ་པོ་ཅིག་རེད་ཤག་ཟེར་ནས། ཨ་ནི་ཚན་རིག་པ་མང་པོ་ཅིག་གིས་སེམས་ཀྱི་གཏིང་ནས་ནང་པའི་ཆོས་ལ་དགའ་པོ་བྱེད་ཀྱི་འདུག་ད་ལྟ་ཚན་རིག་པ་སྤོ་ལགས་ཅིག་ཡོད། མཁན་རིན་པོ་ཆེ་ཁ་སང་ཕ་གིར་ཡོད་རེད། ཁ་སང་ང་ཚོ་མ་གིར་འབྲས་སྤུངས་ལ་ཡ་ཚན་རིག་ཚོགས་འདུ་ཚོགས་པའི་ཁ་ཐུག་དེ་སྤོ་ལགས་དེ་གི་ཚན་རིག་པ་རེད། ད་མི་སྐད་གྲགས་ཡོད་པའི་ཚན་རིག་པ་ཞིག་རེད། ཚོགས་འདུ་ཁོ་རང་གིས་ལབ་སོང་མེད། ཁོ་རང་ནང་པ་མིན། དམིགས་བསལ་ཆོས་དད་མཁན་མེད། མེད་དེ་ཡིན་ནའི་ནང་པའི་གཞུང་ནས་སྐྱེ་བ་སྔ་ཕྱི་བཤད་ཡ་དེ་ཁོ་ཡིད་ཆེས་ཡོད། སྐྱེ་བ་སྔ་ཕྱི་བཤད་ཡ་དེ་ལ་ང་ཡིད་ཆེས་ཡོད། དེ་འདྲ་ཡིན་དུས་མོ་རང་གི་སྐྱེ་བ་རྗེས་མ་དེ་ཏཱ་ལའི་བླ་མ་མཉམ་དུ་ལ་ཡ་ཡང་ལས་ཀ་བྱེད་ཡ་གི་ཁོ་དེ་རེ་བ་རྒྱག་གི་ཡོད། ཁོ་དེ་འདྲ་བཤད་སོང་། དེ་ཡོངས་གྲགས་ཁོ་རང་ད་མིག་ལ་མིག་ཞགས་འཁོར་བྱས་དེ་འདྲ་བཤད་སོང་། བྱས་ཙང་ད་ཚན་རིག་པ་མཉམ་དུ་འབྲེལ་བ་བྱས་ནས་ཚན་རིག་གིས་ནང་པའི་ཆོས་ལ་ཚུར་འགུལ་སྐྱོད་གཏང་རྒྱུའི་ཚབ་ལ་ཕར་ཤུགས་རྐྱེན་ཐེབས་ཡག་བཟོ་འདྲ་དེ་འདྲ་ཆགས་བསྡད་ཡོད་རེད། ས་འདི་ང་ཚོ་བོད་ཀྱི་སངས་རྒྱས་པའི་ཆོས་ཀྱི་འདིར་ད་ཁོ་གཟི་བརྗིད་ཅིག་རེད་ད། བྱས་ཙང་བོད་ཀྱི་སངས་རྒྱས་ཀྱི་ཆོས་འདི་དངོས་ཡོད་གནས་ཚུལ་སྒང་ནས་བཤད་བཤད་པ་ཞིག་རེད་མ་གཏོགས་དད་པ་བྱས་བྱས་ཅིག་ཡ་ཡོད་མེད་ཡོད་རེད། སྔས་མ་ད་ལྷ་ས་ང་ད་སློབ་གྲྭ་ཕྲུ་གུ་ཅིག་སྔ་མོ་ད་ལོ་ཕལ་ཆེར་20་གོང་ལ་རེད། རྒྱ་གར་ཚོ་ད་དེ་དུས་ང་ད་བོད་ནས་ཚུར་ཡོང་མཁན་དེ་འདྲ་ཡོད་ད་མང་པོ་ཡོང་གི་ཡོད་རེད་པ། ད་ཕྲུ་གུ་གཅིག་གིས་རྡ་རམ་ས་ལ་ཁོ་ཚོ་ངོ་ཤེས་པ་དེ་འདྲས་ཀྱང་ལབ་ཤག་ལབ་ཤག་ལབ་ཀྱི་ས། ཁྱེད་རང་ཚོ་ཆོས་ལ་ཅིག་ཞིབ་བཤད་ཀྱི་ཡོད་རེད། ཡིན་ནའི་མེད་མགྱོགས་རེད་པ། ཆོས་ཅིག་བཤད་དུས་ཆོས་སྐད་ཆ་བཤད་དུས་ས་ནས་འོ་ད་ཡང་མེད་མགྱོགས་དེ་ཡང་མེད་མགྱོགས་དེ་ཟེར་ནས་ཅིག་སྐྱེ་བ་ཕྱི་མ་ཟེར་ཡ་དེ་མེད་མགྱོགས། ཁ་ནས་བཤད་མ་གཏོགས། ཨེ་ད་ཉན་ག་ཡི་འདུག་ག་རི་རབ་ཟེར་ལབ་ན་མེད་མགྱོགས་རེད་པ། དེ་ང་ཡི་མེད་མགྱོགས་རང་བརྩི་གི་ཡོད་ད། ང་རང་ཚོ་ད་སྤོ་ལགས་རྨོ་ལགས་ཚོས་མཎྜལ་འབུམ་བསགས་བྱས་པའི་ཞེ་པོ་ཅིག་གི་རིའི་རྒྱལ་པོ་རི་རབ་དང་ཨེ་ནི་དབང་ཆེན་གསེར་གྱི་ས་གཞི་ཨེ་ནི་རིའི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ་ཟེར་ནས་མཎྜལ་ཞེ་པོ་ཅིག་ཕུལ་བྱས་ད། རྒྱལ་བ་རིན་པོ་ཆེ་གིས་རི་རབ་ཁས་ལེན་གྱི་མི་འདུག་རི་རབ་ཡོད་མ་རེད་ཟེར་གི་ད་ངས་ཨ་འདྲ་བར་དུ་མཎྜལ་འབུམ་ཕུལ་ཡིན་ད་ག་རེ་བྱས་སོང་བསམ་དེ་འདྲ་དྲན་ཡང་ཉེན་ཁ་ཡོད་རེད་ད། ང་རི་རབ་ཁས་ལེན་གྱི་མེད། རི་རབ་ཁས་མ་བླངས་ནས་ང་ནང་པའི་གྲས་ནས་ཕལ་ཆེར་བུད་ཀྱི་མ་རེད་བསམ་གི། ཤེས་སོང་ཨ། མངོན་པ་མཛོད་ནང་ལོགས་ན་རི་རབ་སྐོར་དེ་ཞིབ་གསུང་གི་ཡོད་རེད། མངོན་པ་མཛོད་ནང་ནས་གལ་ཆེ་ཐར་པ་སྒྲུབ་ཡག་གི་བདག་མེད་པའི་ལྟ་བ་ཟེར་ཡག་དེ་ཕྱིན་ཅི་མ་ལོག་པ་ཅིག་མེད་པ་བྱས་བྱས། དེ་ནི་མཛོད་ནས་གསུངས་བཞག་པའི་སྒྲ་ཇི་བཞིན་པ་བཤད་དགོས་བྱུང་ན་མ་བསྡད་ཡོད་པ་ཅིག་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ཅིག་གླིང་བཞི་གླིང་ཕྲན་གྱི་རྣམ་གཞག་གསུངས་བཞག་པ་དེ་ཡིན་དུས་དེའི་ཚེ་དེའི་དུས་ཀྱི་གྲགས་ཚོད་ཅིག་གི་ཐོག་ནས་གསུངས་བཞག་པ་རེད་མ་གཏོགས་དེ་སྒྲ་ཇི་བཞིན་པ་ང་ཚོ་ཁས་བླང་དགོས་ཡ་ཡོད་མ་རེད། ས་དེ་འདྲ་ཡིན་དུས་ས་ནས་ནང་པ་སངས་རྒྱས་པའི་འགྲོ་སྟངས་དེ་ཞེ་པོ་ཅིག་མི་འདྲ་ཞིག་རེད་ཤག་བྱས་ཙང་ང་ཚོས་ད་རི་རབ་འདི་མེད་མགྱོགས་རེད། གཞན་དངོས་གནས་དྲང་གནས་ཀྱི་བདེན་པ་གཉིས་བདེན་པ་བཞི། ཨེ་ནི་ས་ལམ་གྱི་གྲངས་དེ་ཡིད་དུ་མ་ཐུག་བསམ་བློ་ཞིག་བཏང་པ་ཡིན་ན། མེད་མགྱོགས་ཁྱོན་ནས་རེད་ཡོད་མ་རེད་ད། ད་ཚན་རིག་པ་མགོ་མཁྲེགས་པོ་དེ་ཚོའི་གྲས་དེ་ཕ་ཕ་ཕ་ང་ཚོ་སྐད་ཆ་བཤད་ན་ཨོ་ད་དེ་བསམ་བློ་བཏང་འདུག་ཟེར་ཅིག་གི་མང་པོས་འདི་བཤད་ཀྱི་མ་གཏོགས་ཨོ་ད་དེ་མེད་མགྱོགས་རེད་མེད་མགྱོགས་རེད་ཟེར་གྱི་མི་འདུག་བ། ཤེས་སོང་ང་། ས་དེ་འདྲ་ཡིན་དུས་ད་མ་ཤེས་མཁན་ཅིག་གི་གནས་ཚུལ་ཁག་ཁག་རེད། ས་ཁ་སི་དེ་ནམ་རྒྱུན་ངས་དེ་བཤད་དེ་ཁྱེད་རང་ཚོ་བགྲེས་པ་ཚོ་ལ་ས་གསན་ཡོད་རེད། ས་སྔ་མོ་ཁམས་ལ་ཡ་དེ་བརྗོད་པ་རེད། དེ་དགོན་པ་གཅིག་མཁན་པོ་ཅིག་ཨན་དེ་ཡུལ་ནས་དེ་ཡུལ་དེའི་ནང་ནས་མི་གཅིག་མཁན་པོ་མཇལ་ཁ་ཡོང་བ་རེད། གོ་འདུག་མཁན་པོ་མཇལ་ཁ་ཡོང་བ་རེད། ཨ་ནི་དགོན་པ་དེ་འབྱོར་བ་བྱས་ཨེ་ང་མཁན་པོ་མཇལ་དགོས་ཡོད། བྱས་ནས་འདུག་སེ་ལབ་པ་རེད། ཨ་ནི་མཁན་པོའི་ཞབས་ཕྱི་འདི་གིས་དེར་མཁན་པོ་བཞུགས་མེད་ཟེར་བྱས་པ་རེད། ཨ་ནི་མི་དེ་ང་མཁན་པོ་མཇལ་དགོས་ཡོད་ད་མཁན་པོ་ག་པར་ཡོད་རེད་ཟེར་ནས་སྐད་ཆ་དྲིས་པ་རེད། ཨ་ནི་ཞབས་ཕྱི་འདི་ཁ་བདེ་པོ་ཞིག་རེད་འདུག་ག་ཁ་རྒྱག་པོ་ཅིག་རེད་ཤག་མཁན་པོ་སྤོ་བོ་རྨོ་བོ་ལ་ཞེད་སྣང་སྐུལ་ག་ཕྱིན་སོང་བྱས་པ་རེད་ད། ཤེས་སོང་ཨ། དངོས་གནས་དྲང་གནས་ཀྱི་ཅིག་བདེན་པ་གཉིས་བདེན་པ་བཞི་ཟེར་དེ་རིགས་ཀྱི་ཐོག་ནས་མར་འདུག་སེ་འགྲེལ་བཤད་བརྒྱབ་ན་ ཅིག་སེམས་ནང་ལ་སྤྲོ་བ་སླེབས་ཡ་ཅིག་དང་། དངོས་གནས་སྤོབས་པ་སླེབས་ཡ་རུ་ཅིག་ཨོ་ད་ང་ཚོ་ཆ་ནས་ད་དེ་སློབ་སྦྱོང་བྱེད་དགོས་ཀྱི། དེ་ཉམས་ལེན་བྱེད་དགོས་ཀྱི་བསམ་པ་ཅིག་སེམས་ནང་ལ་སྤྲོ་བ་སླེབས་ཡ་ཞིག་དེ་ཡེ་དུ་མེད་པ་བྱས། ཨོ་ཁྱོད་རང་ཆོས་བྱེད་དགོས་རེད། དད་པ་བྱེད་དགོས་རེད། ཨ་ནི་བླ་མར་དད་པ་བྱེད་དགོས་རེད། བླ་མར་འབུལ་བ་ཕུལ་དགོས་རེད། དེ་མ་བྱས་ན་ཁྱོད་རང་དམྱལ་བར་ཐིག་རེད་ད་ཟེར་ལབ་དུས་ཨ་ནི་སྤོ་བོ་རྨོ་ལོ་ཞེད་སྣང་དགོས་པ་ཞིག་སུ་ཞིག་འདུག་ག་ཤེས་སོང་ང་། དངོས་གནས་དྲང་གནས་བཅོམ་ལྡན་འདས་ཀྱི་ཆོས་ཀྱི་སྡུག་བསྔལ་ཤེས་པར་བྱ་ཟེར་སྡུག་བསྔལ་དེ་འདུ་བྱེད་ཀྱི་སྡུག་བསྔལ་སྒང་ལ་གསུང་གི་ཡོད་རེད་མ་གཏོགས། དེ་འདྲའི་དམྱལ་བ་ཚ་གྲང་གི་སྡུག་བསྔལ་ཟེར་ཡ་འདི་ཚོ་གྲས་ཀྱི་དེ་ད་ཞར་བྱུང་རེད་མ་གཏོགས་དེ་འདྲ་གལ་ཆེན་པོ་མ་རེད། ཡང་སྔས་མ་རྡ་རམ་ས་ལ་ང་ཚོ་དཔེ་མཛོད་ཕ་གིར་ཚུགས་ནས་ཅིག་ནང་ཆོས་ངོ་སྤྲོད་བྱེད་ཀྱི་ཡོད་རེད། དེ་དུས་ཨ་ད་རྒྱ་གར་སྤོ་ལགས་ཅིག་ང་ཐུག་སོང་། ཨོ་མ་གི་དཔེ་མཛོད་ཕྱིན་པ་ཡིན་ས། དཔེ་མཛོད་ཕྱིན་པ་ཡིན། ཅིག་བྱང་ཆུབ་སེམས་ཀྱི་གཞན་ཕན་གྱི་སྐོར་གསུང་གི་འདུག་ཞེ་པོ་ཅིག་སེམས་ཕན་སོང་ས། ཡག་པོ་ཞེ་པོ་འདུག་ས། ཡང་ཉི་མ་གཅིག་ཕྱིན་པ་ཡིན། དམྱལ་བའི་སྐོར་ལ་བཤད་ཀྱི་འདུག་ཚ་ན་ཚ་ཚོད་མི་འདུག་གྲང་ན་གྲང་ཚོད་མི་འདུག་ཨ་ནི་ཉེན་ཁ་མ་ཕྱིན་ས་ད། དེ་བྱབ་ཁེ་མི་འདུག་ས། ས་ག་ཚོད་འདབ་རྒྱུ། བླ་མ་མ་ཎི་བཟོ་འདྲ་ཕལ་ཆེར་ད་བླ་མ་མ་ཎི་ཆོས་བཤད་རང་ཅིག་བྱས་པས་ནི། ཧོ་ད་ཁྱོད་ར་པའི་ཆོས་བྱེད་དགོས་རེད། དཀོན་མཆོག་ལ་གསོལ་བ་བཏབ་དགོས་རེད། ཅི་ཅི་བྱེད་དགོས་རེད། མ་བྱས་ན་ཁྱོད་ར་དམྱལ་བར་འགྲོ་གི་རེད་ད། ཁྱོད་ར་ཡི་དྭགས་ལ་སྐྱེ་གི་རེད་ད་ཟེར་བཟོ་འདྲ་ཅིག་མང་ཆེ་འདི་ལས་སླ་བོར་བྱེད་རེད་བ། ཨོ་འདི་བཤད་ཀྱི་འདུག་བ། འདི་མ་རེད་ད། ཆོས་ངོ་ཐོག་འདི་ད། ང་ཚོ་བཀའ་འགྱུར་ད་དཔེར་ན་8000པ་དང་ད་དེ་ཚོའི་གྲས་ཀྱི་ད་ཆོས་ངོ་ཐོག་ཏུ་གསུང་གི་ཡོད་ལ། དེ་ནང་ལ་དམྱལ་བ་དེ་ཚོའི་གྲས་ཤ་ཤ་གི་གསུང་མི་འདུག་བ། སྤྱིར་བཏང་ད་ལྷ་མི་ཡི་དྭགས་དུད་འགྲོ་དམྱལ་བ་བ་ཨེ་ནི། ལྷ་དང་ལྷ་མ་ཡིན་མཚོན་པའི་ད་དྲི་ཟ་གནོད་སྦྱིན་འབྱུང་པོ་འདྲ་མི་འདྲ། སེམས་ཅན་འདྲ་མི་འདྲ་མང་པོ་འདུག་བ། ང་ཚོ་མིས་མཐོང་དེ་གཅིག་པོ་མ་རེད་པ། དེ་རིགས་ད་གསུང་དགོས་པ་རེད་མ་གཏོགས་དེ་འདྲའི་གི་ཅིག་དེ་གའི་གསུང་གི་མེད་པ། ད་དངོས་གནས་དྲང་གནས་ཀྱི་ད་ཤེར་ཕྱིན་གྱི་ཤེས་རབ་སྙིང་པོ་འདྲ་པོ་ཆ་བཞག་ན་ད་གལ་ཆེ་ཤོས་དེ་སྟོང་ཉིད་ཀྱི་ལྟ་བ་དེ་གསུང་གི་འདུག་ད་དེ་ཡི་འགྲེལ་པ་ཨ་ནི་མངོན་རྟོགས་རྒྱན་ནང་ལ་གང་ལྟར་ས་ལམ་བགྲོད་སྟངས་དེ་ཡི་དེ་གསུངས་འདུག་ད་དེ་ནས་མར་བྱས་ནས་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་དབུ་མ་རིགས་ཚོགས་དེའི་ནང་བཤད་ཡིན་ན་སྟོང་ཉིད་ཀྱི་ལྟ་བ་དེ་གསུངས་ཡོང་འདུག་ཟེར། ནང་པའི་ཆོས་ཀྱི་ངོ་ཐོག་འདི་ད་འདི་སྒང་འགྲོ་དགོས་རེད་མ་གཏོགས་བླ་མ་མ་ཎི་བཤད་དེ་ཡ་བཟོ་འདྲ་བྱས་བྱས་པས་འགྲིག་ཡ་མི་འདུག་ས། དེ་འདྲ་ཡིན་དུས་ཆོས་དགེ་ཚོས་ཡིན་གཅིག་མིན་གཅིག་གང་ལྟར་ཅིག་ནང་ཆོས་ངོ་སྤྲོད་བྱས་ནས་འགྲེལ་བཤད་རྒྱག་ཡ་ད་དེ་ཡང་ད་ལྷ་ཁང་ཅིག་ཡོད་བསྡད་པ་དེ། ད་ནང་ཆོས་ཀྱི་དངོས་གནས་དྲང་གནས་ཀྱི་ཅིག་ལྟ་གྲུབ་ཀྱི་འགྲོ་སྟངས་དེ་ཡིན་དེ་ཁྱེད་རང་ཚོ་བཤད་ཐུབ་པ་བྱུང་བ་ཡིན་ན། དེ་འདྲའི་བགྲོ་གླེང་བྱེད་ས་ཅིག་དང་། གང་ལྟར་བོད་ཀྱི་སློབ་སྦྱོང་བྱེད་ས་ཞིག་བཟོ་ཐུབ་པ་ཡིན་ན། ཨ་ན། བོད་པའི་མཚན་མཐོང་ཡར་རྒྱས་འགྲོ་ཡ་ཁོ་ཏན་ཏན་ཁོ་ཤུགས་མ་ཐུག་ཡོང་ཡོང་པ་རེད། ཁ་སང་ང་ཚོ་འབྲས་སྤུངས་ཀྱི་ཚོགས་འདུ་ཚོགས་ནས་འདི་ནང་ཡོད་བསྡད་པའི་ཚན་རིག་པ་འདྲ་སྐད་གྲགས་ཆེན་པོ་ཅིག་རེད། འདིའི་གཞུག་གུ་རྩོམ་ཡིག་ཅིག་བྲིས་འདུག་ག་ཁོ་རང་ཚོ་ཚན་རིག་པའི་དེ་ག་སོགས་པའི་ཚགས་པར་བཟོ་འདྲ་སྟོན་ཡག་ཅིག་གི་ནང་ལ་རྩོམ་ཡིག་ཅིག་བྲིས་ཤག་ཆེ་བསྟོད་ཞེ་པོ་བྱས་ཤག་ཨ་ནི་མི་དགེ་འབྲས་སྤུངས་ཕྱིན་བྱས་དེ་དགེ་འདུན་པ་སློབ་གཉེར་རྒྱག་མཁན་ད་སྟོང་ཕྲག་ཁ་ཤས་ཡོད་རེད། ཨོ་དེ་ཁོ་དེའི་དེ་མཐོང་བྱས་དེ་བྱས་ནི་ད་དེའི་དེ་གི་དངོས་གནས་དྲང་གནས་ཀྱི་ད་སློབ་སྦྱོང་ཞེ་པོ་ཅིག་གཏིང་ཟབ་པོ་བྱས་ཅིག་འཚོ་བ་སྐྱེལ་སྟངས་དེ་འདོད་ཆུང་ཆོག་ཤེས་བྱས་ནི་ཞེ་པོ་ཞིག་འདུག་ཁོ་ར་པས་དེ་རིང་བར་དུ་དེ་འདྲ་མཐོང་མ་མྱོང་། ཨེ་ནི་ཅིག་འཚོ་བའི་མཐུན་རྐྱེན་ད་ག་ཚོད་ཀྱི་གྲ་རྒྱས་པོ་དང་ཁོ་རང་ཚོ་ནུབ་ཕྱོགས་པའི་མི་དེ་ཚོ་ནང་བཞིན་མི་དེ་ཚོ་ཟེར་བ་རེད་པ། ད་ནུབ་ཕྱོགས་པའི་སྤྱི་དང་སྤྱི་ཚོགས་ནང་བཞིན་བྱས་ནས་ཞེ་པོ་ཅིག་གྲ་རྒྱས་པོ་ཅིག་གང་ཡང་མི་འདུག་སྟེ། སེམས་ལ་དངོས་གནས་དྲང་གནས་ཀྱི་དཔེ་ཞི་བདེ་ཡོད་བསྡད་པ། སློབ་སྦྱོང་ལ་ཞེ་པོ་ཅིག་ཤུགས་བརྒྱབ་ནས་དཔེ་ཧ་ལས་ཡག་པོ་ཞིག་འདུག་ཅེས་དེ་འདྲ་བྲིས་ཤག་ཨེ་ནི་ང་ལས་བསྟོད་ར་ཞིག་བཏང་ཤག་བྱས་བྱས་པ་ག་ད་འོ་ད་དེ་ཚོའི་གྲས་ཀྱི་མཐོང་ཚུལ་ཡག་པོ་ཞེ་དྲག་ཡོང་བསྡད་འདུག་